ཐོག་མ་དེར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཨ་ནི་ངེད་ཀྱི་བརྗོད་བྱ་ཁ་ཤས་ཤིག་ངས་འདུག་སེ་ཁྱེར་སླེབས་ཡོད་རེད་བ། ཨ་ནི་འོ་འདི་ག་ལ་སྐད་ཆ་བཤད་དགོས་དྲན་སོང་། ཨ་ནི་དང་པོ་དེ་ག་རེ་ཞིག་ལབ་ན། གཏམ་བཟང་གི་གནས་ཚུལ་ཅིག་རེད་ཤག་ག་རེ་རེད་ཤག་ལབ་ན། United States གི་ག་ཅི་ཤག་ལབ་ན། United States Senate has passed Resolve Tibet Act ཟེར་བ། Advocating for a peaceful resolution to the Tibet-China dispute. ད་ཁོང་ཚོ་གི་ཨ་རི་གི་གྲོས་ཚོགས་ནས་མི་འདོད་ང་ཚོ་བོད་པ་ག་ཅིག་ཨེཀ་ཅིག་ཡོད་ར། Resolve Tibet Act ཡོད་ར། ཊི་བེཊ་གི་ད་དཀའ་ངལ་ང་ཚོ་བོད་ག་ཅིག་དཀའ་ངལ་ཡོད་ར། འོན་ཏེ་ཨེཀ་འདི་ཁོང་ཚོ་གི་བིལ་འདི་མ་སོང་ན་འོན་ཏེ་པཱས་བྱས་བཞག་ཡོད། ག་ནས་བྱས་བཞག་ལབ་ན། ཨ་རི་གི་གྲོས་ཚོགས་སེ་ནེཊ་ལ་ཡོད་ར། འོན་ཏེ་ནས་འདི་བྱས་བཞག་པཱས་བྱས་བཞག་ཨ་ནི་འདི་དངོས་གནས་ཁོ་ར་སྐད་ཆ་དཔེ་ཆེན་པོ་རེད། ཨ་ནི་ང་ཚོ་ད་བོད་པ་མང་པོ་ཅིག་གིས་ད་ཨ་རི་ལ་མི་འདོད་ཤུགས་རྒྱག་ད་ལྟ་བར་དུ་དཀའ་ལས་རྒྱག་རེད་ཡ། ད་དཀའ་ལས་རྒྱག་རྒྱུ་ཆ་ཚང་གོ་ཆོད་རེད་ལན། ད་འདི་རྒྱབ་ལ་ལས་ཀ་བྱེད་མཁན་དཀའ་ལས་རྒྱག་མཁན་མང་པོ་འཐབ་རྩོད་པ་ག་རེ་ཡིན་ནའི་ད་ཚོགས་པ་མང་པོ་ཡོད་རེད་ད། ཚང་མ་གིས་ད་འདིར་ད་དཀའ་ལས་རེད་ད། དཀའ་ལས་འདི་དངོས་གནས་འགྲུབ་རེད། གཏམ་བཟང་གི་གནས་ཚུལ་ཅིག་རེད་ཤག་ར། ཨ་ནི་ཧོབ་ཧྥུ་ལི་བོད་རང་བཙན་མགྱོགས་པོ་ཐོབ་ཡོང་ལས་བྱོས་འོན་ཏེ་འགྲོ་རེད་ད། བོད་རང་བཙན་མགྱོགས་པོ་ཐོབ་པའི་གི་ད་འདིར་ད་ལམ་ཁ་དེ་མ་སོང་ན་ད་འདི་ད་ལྟ་ཏན་ཏན་ད་ལབ་ཐུབ་མ་རེད་ཡིན་ནའི། དེང་སང་དུས་ཚོད་ཞེ་ན་ཚོར་ད་ཚང་མ་པོ་ལི་ཊིག་སི་རེད་དོ། ཡིན་པ་ནི་ད་འདི་ཚེ་ཨ་རི་གི་ད་ལམ་འདི་འདྲའི་ལེན་པ་ཙམ་གྱིས་མི་འདོད། ད་ང་ཚོ་བོད་དོན་སྐོར་ལ་ཞེ་པོ་བྱས་ཚར་ད། འོན་ཏེ་ད་fingers crossed ཟེར་བ། ཨ་ནི་གཉིས་པ་དེ་འདི་ཡིན་ད། སྟབས་ཁ་ལོར་ད་སྟབས་མ་ལེགས་པ་སྐད་ཆ་ག་རེ་རེད་ལབ་ན། རྒྱལ་བ་ཀརྨ་པ། རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་གི་ཡབ་ལ་ད་རིང་འདུག་སྐུ་མྱ་ངན་ལས་འདས་ཤག་འོ་འདི་དངོས་གནས་ཁོ་རང་ཡིད་མུག་པའི་སྐད་ཆ་ཅིག་རེད་ཤག་ད་གསུམ་པ་དེ་ང་ཚོ་ག་རེ་ག་སྐད་བཤད་ལབ་ན་GCM ག་རེ་སྐད་བཤད་ཡིན་རོ། ཨ་ནི་GCM མང་པོ་ཅིག་ལྟ་དགོས་རེད་རོ། ད་ང་ཚོ་བཙན་བྱོལ་བོད་པ་ནང་ད་རྒྱལ་ཡུམ་ཆེན་མོའི་སྐབས་ལ་ད་ང་ཚོ་གི་ད་ཡོད་ན་མེད་ན་ཅིག་ཡོད་རྩིས་དེ་དགོས་རེད་ཡོད། ཨ་ནི་ང་ཚོ་གི་ད་སྣང་བ་འགྲོ་ས་ལ་བར་ད། ལོ་རེ་ལ་ཉི་མ་རྟག་པར་སྒུག་སྡོད་དགོས་རེད་ད། GCM ག་དུས་ག་དུས་ལབ་མི་འདུག་འོ་འདི་སྐོར་ལ་སྐད་ཆ་བཤད་ཡ་ཡ། ད་GCM མེཆ་ད་ལྟ་རེད། གུ་རུབ་གི་ད་འདི་མེཆ་ཆ་ཚང་རྩེ་ཚར་རེད་རོ། གུ་རུབ་མེཆ་རྩེ་ཚར་ནས་མི་འདུག་གུ་རུབ་དང་པོ། གུ་རུབ་A རོ། གུ་རུབ་A གི་འདི་ནང་ལ་ཨང་ཀི་དང་པོ་གཉིས་པ་འདི་སུ་རེད་ལབ་ན། ཀཐ་མན་ཌུ་དང་གོ་བ་རེད་ཤག་རོ། ཀཐ་མན་ཌུ་ལབ་ན་ནེ་པཱལ་གི་ཊིམ་བྱེད་རོ། ཨ་ནི་གོ་བ་ལབ་ན་ཁྱོད་ཚོ་མཁྱེན་གྱི་རོ། ཨ་ནི་གུ་རུབ་B ནང་ལ། སྦེ་ལ་ཀུ་པེ་TTL བྱས། ཨང་ཀི་དང་པོ་དེ། ཨང་ཀི་གཉིས་པ་དེ་གོ་ལ་ཐ་ལ་རེད་ཤག་རོ། ཨ་ནི་གུ་རུབ་C ཡོད། གུ་རུབ་C ནང་ལ་ཨང་ཀི་དང་པོ་དེ་རྡ་ས་རེད་ཤག་རོ། རྡ་ས་ཡུ་ནའི་ཊེཌ་རེད་ཤག་ཨ་ནི་ཨང་ཀི་གཉིས་པ་དེ་སྤོན་ཊ་རེད་ཤག་རོ། དེ་ནས་གུ་རུབ་D ནང་ལ་ཨང་ཀི་དང་པོ་དེ་སུ་རེད་ཤག་ལབ་ན་ཀོ་ལི་གལ་ཊིམ་རེད་ཤག་རོ། ཀོ་ལི་གལ་ཊིམ་དངོས་གནས་ཧང་སང་ཡག་པོ་འདུག་ད་ད་ལོ། ཨ་ནི་ཨང་ཀི་གཉིས་པ་དེ་ཌའི་ས་ད་ཆེམ་རོ། ཨེ་འདྲ་རེད་ཤག་ཨ་ནི་གཞན་པ་གཉིས་ཀྱི་ཊིམ་མིང་མ་འབོད་རྒྱུ་བརྗོད་ར། ཆ་ཚང་བུད་ཚར་ཤག་ར། ཊོར་ན་མེན་ཊི་ནས་མར་འདུག་ཨ་ནི་བུད་ཚར་ཤག་ར། ད་སང་ཉིན་ལ་འདི་ཟེར་གྱི་རེད། ཀོ་ཊར་ཕའི་ནལ་ཟེར་གྱི་རེད། ཀོ་ཊར་ཕའི་ནལ་མི་འདུག་ཀཐ་མན་ཌུ་FC དང་འདི་རེད་ཤག་སྤོན་ཊ་རེད་ཤག་ཀོ་ཊར་ཕའི་ནལ་དང་པོ་འདི། ཀོ་ཊར་ཕའི་ནལ་གཉིས་པ་འདི་སུ་རེད་ཤག་ལབ་ན། ཨ་ནི་འདི་རེད་ཤག་ག་རེ་ཟ། སྦེ་ལ་ཀུ་པེ་TTL དང་། ཨ་ནི་མོན་གྷོ་ཌའི་ས་རེད་ཤག་རོ། ཀོ་ཊར་ཕའི་ནལ་བྲོ་བ་ཆེན་པོ་ཆེན་པོ་འདུག་ད། ཨ་ནི་འདིའི་རྗེས་ལ་ཀོ་ཊར་ཕའི་ནལ་གསུམ་པ་འདི་སུ་རེད་ཤག་ལབ་ན་གོ་བ་ཊི་བེ་ཊན་FC དང་། ཨ་ནི་རྡ་ས་ཡུ་ནའི་ཊེཌ་རེད་ཤག་རོ། འདིའི་རྗེས་ལ་ཀོ་ཊར་ཕའི་ནལ་བཞི་པ་འདི་སུ་རེད་ཤག་ལབ་ན། ཀོ་ལི་གལ་རོ། ཀོ་ལི་གལ་དང་གོ་ལ་ཐ་ལ་རེད་ཤག་གོ་ལ་ཐ་ལ་དང་ཀོ་ལི་གལ་རེད་ཤག་ཀོ་ཊར་ཕའི་ནལ་བཞི་པ་དེ། ཨ་མ་མ་ད་དངོས་གནས་ཁོ་ར་GCM ད་ལོ་དངོས་གནས་དཔེ་བྲོ་བ་ཆེན་པོ་འདུག་བརྩི་གི་འདུག་ར། ཚང་མ་གིས་མཉམ་ཞུགས་ཡག་པོ་བྱས་སོང་། ཨ་ནི་ང་རང་འགྲོ་ནས་ད་ཐད་གཏོང་ལ་Tibet TV Live ཆ་ཚང་ལྟ་གི་ཡོད་ར། དེ་མ་ཟད་འདི་ལ་ངས་གྲོས་སུ་མི་འདོད། ཨ་ནི་GCM ནང་ལ་མི་འདོད། ད་ལས་ཀ་བྱེད་མཁན་ཆ་ཚང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ། ད་especially ཡོད་ར། ད་འདི་ག་རེ་ཟ། འདི་བ་ལ་གློག་བརྙན་བ་ལ་ཞུགས་མཁན་ཡོད་ར། ཁོང་ཚོ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ། དཀའ་ལས་ལྷེམ་ཐག་རྒྱག་གི་འདུག་ཨ་ནི་ད་ལོ་འགྲོ་ཡིན་ན་ཆར་པ་དང་རླུང་འཚུབ་མང་པོ་རྒྱག་སོང་ར། ཡིན་པ་ཡིན་ན་ཁོ་རང་ཚོ་དངོས་གནས་དཀའ་ལས་ལྷེམ་ཐག་རྒྱག་ཆ། ང་ཚོ་འགྲོ་ཡིན་ན་དེ་ལ་ད་ཐད་གཏོང་ལྟ་ཡ་ལས་སླ་པོ་ར། ཡིན་པ་ཡིན་ན་ད་དཀའ་ལས་རྒྱབ་མཁན་དེ་ཚོ་ལ་དངོས་གནས་འོ་ར་ཀྲེ་ཌིཊ་སྤྲད་དགོས་ཡོད་རེད་ར། ཨ་ནི་ཁྱོད་རང་ཚོ་ག་ལ་ཀེམ་ར་མེན་སུ་ཡིན་པ་ཧ་གོ་མཁན་ཁྲོད་ན་སིང་ཁྲོ་ལགས་ཀྱིས་འདུག་བརྙན་ཐུང་བླུགས་ཤིག་ར། འདི་ནང་ལ་ཁྱོད་ཚོ་གཟིགས་ཀྱི་རེད་ར། དངོས་གནས་ཁོ་ར་ད་ར་དཀའ་ལས་ཡག་པོ་རྒྱག་གི་འདུག་ར། འོན་ཏེ་ལ་དངོས་གནས་ཁོ་ར་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཡོད་ར། འོན་ཏེ་རེད་ད་ད་ག་རང་རེད་ད། ཀེམ་ར་མེན་ཆ་ཚང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལན། ད་ལོ་GCM དངོས་གནས་ཁོ་ར་ཧ་ལས་པ་བྲོ་བ་ཆེན་པོ་འདུག་ར། ཚང་མ་ཁྱོད་ཚོ་དྲིན་ཆེན་རེད། ད་ག་ནང་བཞིན་རྗེས་སུ་ཡི་རང་ཡོད་ར། མུ་མཐུད་ནས་འདུག་ཨ་ནི་ཡིན་ད་ལས་ཞོ་ཡིན་ད། ཨ་ནི་སང་ཉིན་ཀོ་ཊར་ཕའི་ནལ་ཆ་ཚང་གྲོགས་ཚང་མ་ཊིམ་ཆ་ཚང་ལ་དེ་བུ་ཡ་རབས་ཀྱི་ངོས་ནས་གུཌ་ལག་ཡོད་རེད་བ། ཚང་མ་དཔེ་ཡག་པོ་རྩེ་གི་འདུག་ད་ལྟ་བར་དུ་ང་ད་མེ་ཆི་མ་ཆད་པ་ཆ་ཚང་བལྟས་ཡིན་རེད་བ། ཨ་ནི་ཚང་མ་ཡག་པོ་རྩེས་ད་ཊིམ་བི་གོ་འགྲོ་ཡ་ཚང་མ་བི་ཡ་གི་ཌི་ཛརབ་བྱེད་ཀྱི་མི་འདུག་ག་ཅི་ལབ་ན། ཚང་མ་དཔེ་ཡག་པོ་རྩེ་གི་འདུག་ཚང་མ་ཆེམ་པི་ཡན་ཤིབ་ཧར་ཊི་ཁྱེར་བྱས་སླེབས་ཤག་ད་ལོ་མི་འདུག་དངོས་གནས་ཁོ་ར་ཡོ། ལཱསི་མི་ནིཊ་ལ་ཌའི་ཡིང་མི་ནིཊ་ལ་གོལ་བླུག་ཡས་དང་དེ་ཚོ་མི་འདུག་ཧ་ལས་པ། ཨ་ནི་དམིགས་བསལ་གྱི་ཌག་མན་ཌུ་ཡོད་ར། ཌག་མན་ཌུ་པི་ལེ་ཡར་ཚེ་རིང་ནོར་བུ་ཡིན་ས་ཁོ་ར་མིང་ཡོད། ཨ་མ་ཁོ་གི་སི་ཀིལ་འདི་དང་། དངོས་གནས་འདི་དང་དངོས་གནས་ཁོ་ར་འདིར་ཤག་ཇོ་ཀ་བོ་ནི་ཊོ་ཡ་འོ་འདི་ལེ་ཝལ་རེད་ཤག་ཡུ་ཊུབ་ནང་བླུག་ཡས་རེད་ཤག་འོ་འདི་རེད་ཤག་ཨ་ནི་ངས་འདི་བཞག་འོ་ར། ཁྱོད་རང་ཚོ་མི་འདུག་ཌག་མན་ཌུ་པི་ལེ་ཡར་གཅིག་གིས་ཁོ་རང་གི་སི་ཀིལ་ཚ་པོ་ཞིག་སྟོན་ཡོད་ར་མི་འདུག་ཁྱོད་ཚོ་གཟིགས་མེད་ན་ད་འདི་གཟིགས་དང་རོ། ང་ད་ཧན་ཐོར་སུ་མི་འདུག་ཝའོ་བསམ་མེད་ཇོ་GSM་ལ་ཨིན་ཌིག་ཊའིབ་གི་ད་པི་ལེ་ཡར་རྩེ་སྐོར་ད་ང་ཚོ་GSM་བྱེད་ཡོད་ར། ད་ནེག་སི་ཊི་ལེ་ཝལ་ལ་སླེབས་ཚར། ད་ཁྱོད་རང་ཚོ་ད་ཀོ་ཊར་ཕའི་ནལ་མིས་བྱས་ན་ཁྱོད་རང་ཚོ་མིས་ཡོད་ཆེན་པོ་བྱེད་ཚར། ད་ཀོ་ཊར་ཕའི་ནལ་སེ་མི་ཕའི་ནལ་ཕའི་ནལ་ད་མེ་ཆི་དྲོ་ཆེ་དུ་ཆེ་དུ་འགྲོ་གི་རེད། ད་ཨ་ནི་ཀམ་པི་ཊི་ཊིབ་ཚ་དུ་ཚ་དུ་འགྲོ་གི་རེད། ད་ཧ་གོ་ཡ། ད་གང་ནེག་སི་ཊི་སི་ཊེཇ་སླེབས་ཚར་ན་ཡིན་པ་རོ། ཚང་མ་ཡག་ག་ཡག་ག་རྫིག་ག་རྫིག་ག་དེ་ཚོ་མ་རྩེ་གི་མ་རེད། འོན་ཏེ་ཁྱོད་ཚོ་མིས་མ་བྱེད་ལན་ཡིན། ཨ་ནི་ཚང་མ་ལ་རྒྱབ་སྐྱོར་བྱེད་རོགས་བྱེད་རོགས། དངོས་གནས་ཁོ་ར་རྩེད་མོ་རྩེ་མཁན་དེ་ཚོ་དངོས་གནས་སྲོག་བློས་ནས་ཁོ་ར་རྩེད་མོ་རྩེ་གི་འདུག་ད་ཐང་ག་ཚོད་བྱེད་དགོས་རེད། ཨ་ནི་མི་གཙོ་བོ་དེ་ག་རེ་ལབ་ན་མི་མང་ཕར་ལ་ད་སླེབས་བྱེད་མི་འདུག་གཟིགས་བྱེད། མི་མང་ཕར་ཚུར་ཕར་ལ་སླེབས་བྱེད་དམིགས་སུ་བཀར་ནས་སླེབས་བྱེད་རྒྱབ་སྐྱོར་བྱེད་དེ། ད་ཁོ་ཚོ་ལ་ད་ག་རང་སྐོར་ད་སྙིང་རྗེ་GSM་རྩེ་མཁན་ག་ནས་ག་ནས་སླེབས་རེད་བ། ས་ཨེ་འདྲ་ཐག་རིང་པོ་ནས་ཕར་དེ་ཧོན་སུར་རབ་རྒྱས་གླིང་ལ་རྩེ་ག་འདུག་ཕེབས་རེད་ཡོ། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་རོགས་བྱེད་ལན་རོ། གལ་སྲིད་མི་བཏང་མཁན་མེད་ན་སྙིང་རྗེ་ཁོ་ཚོ་སེམས་ཤུགས་ཆག་གི་རོ། དེ་འདྲ་སོང་ཙང་སྐུ་མཁྱེན་རོ། གཡས་གཡོན་ལ་ཡོད་མཁན་ཆ་ཚང་མི་འདུག་ཨ་ནི་བོད་དོན་སྐོར་ལ་ལས་ཀ་ཅིག་བྱེད་ཀྱི་ཡོད་དྲན་ཅིག་འགྲོ་རོགས་བྱེད་རོགས། གཅིག་པ་གཅིག་རྐྱང་རེད། ཨ་ནི་ང་ཚོ་བོད་པ་བོད་པ་ནང་ལ་རྒྱབ་སྐྱོར་མ་བྱས་ན་སུས་བྱེད་ཀྱི་རེད་རོ། ད་ག་གཅིག་བྱེད་རོགས། ཨ་ནི་དེ་གཅིག་གཟིགས་དང་རོགས། ངེད་ཀྱི་སྔོན་མ་ཟླ་བ་8ཀྱི་སྔོན་ལ་ངེད་ཀྱི་པི་རི་མི་ཡར་ལིག་པི་རི་ཌིག་ཤན་བྱས་རེད་ཡ། པི་རི་མི་ཡར་ལིག་པི་རི་ཌིག་ཤན་བྱེད་དགོས་དེ་ཁྱེད་ཚོ་གཟིགས་དང་རོགས། ནམ་བར་8པ་ Man United, Manchester United། འདི་མེད་དོ་རོ། No hate, okay? ལི་ཝར་པུལ་ཕེན་རེད། འོན་ཏེ་ཁྱེད་ཚོ་བེ། ཨ་ནི་ནམ་བར་8པ་འདི་ག་ལ། ནམ་བར་8པ་ Man United, Manchester United། འདི་མེད་དོ་རོ། No hate, okay? ལི་ཝར་པུལ་ཕེན་རེད། འོན་ཏེ་ཁྱེད་ཚོ་བེ་ཝལ་ཤར་ལ་མ་ཏླབ་མེད་དོ་ལོ། ནམ་བར་8པ་Manchester United། གཟིགས་སོང་། ངེད་ཀྱི་ལབ་ཡོད་རེད། མན་ཆེ་སི་ཊར་ཡུ་ནའི་ཊེཌ་ནམ་བར་8པ་སླེབས་ཀྱི་རེད་ལབ་ཡོད་རེད། ནམ་བར་8པ་ཏག་ཏག་སླེབས་ཡོད་རེད། འོ་འདི་གི་བུ་ཡ་རབས་ཀྱི་པི་རི་ཌིག་ཤན་འདི་ལ་ཨན་ཌར་ཨེ་སི་ཊི་མེཊ་མ་བྱེད། ཨ་ནི་ད་རིང་བརྙན་ཐུང་འདི་ད་ག་ཙམ་ཡིན། ཚང་མ་ལོ་ག་འདྲ་བྱུང་སོང་མཆན་ནང་སྐྱོན་རོགས་བྱེད། ད་རིང་ངས་དམིགས་བསལ་གྱི་ད་ཞེ་པོ་ཞེ་པོ་བྱུང་མ་སོང་། དགོངས་པ་མ་ཚོམ་ལན་རོགས། ཨ་ནི་ངེད་ཀྱི་འདུག་སེ་ཨབ་ཌེ་ཊི་ཆུང་ཆུང་ཅིག་ཁྱེར་སླེབས་ཡིན། ཨ་ནི་དེ་དང་དེ་འདྲ་བ་བརྙན་ཐུང་ལྟ་མཁན་འཕྲོ་ན་མཆན་ནང་སྐྱོན་རོགས་བྱེད་རོགས། ག་རེ་བྱེད་ལབ་ན། ཁ་ཤས་དེ་འདྲའི་རིགས་ལ་ལྟ་ཡ་དགའ་བ་བྱེད་ཀྱི་ཡོད་ཀྱི་རེད་མ་རེད། འོ་འདི་གི་ཨ་ནི་བུ་ཡ་རབས་ཀྱི་ད་signing off བྱས་ཡིན། ཚང་མ་ལོ་ཚེ་རིང་བཱའི་བཱའི། བོད་ཀྱི་ལུགས། No, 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 no.